ཡ་ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་ཞོགས་ཀས་བྷི་རེག་ཕ་སི་ཟ་ག་འགྲོ་ཡ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཡ་ད་ང་ཚོ་ག་པར་འགྲོ་རེད་བྷི་རེག་ཕ་སི། ད་ང་ཚོ་རུམ་འདི་རེད། རུམ་འདི། རུམ་འདི་ཞུན་སྟོན་ར། རུམ་ཞུན་སྟོན་ར། དེ་བྱས་ཨ་ནི་ད་ང་ཚོ་ད་དེ་ཏྲེ་ཏྲེ་ལེན་པའི་སྐད་ཆ་ཡིན་ད་མ་རེད། ང་ཚོ་བེལ་ཀོ་པི་ཊི་བེ་ཊན་ཊི་བེ་ཊི་རི་སོར་ཊི་བེ་ཊི་རི་སོར་ལ་སླེབས་བསྡད་ཡོད། འདི་དགོང་དག་མདང་དགོང་དགོང་དག་ཏྲེ་ཏྲེ་བཟོས་ར་མ་སོང་། མདང་དགོང་ད་སུའི་མིང་དང་དགོང་དག་ཌི་ནར་ཟ་རྒྱུ་དེ་ཚོ་ངས་བརྙན་ཐུང་ཏིས་ཏིས་བླུགས་བཞག་ཡོད་ར། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་ལ་ཞུ་ཡ་ཡིན། ད་ལྟ་ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་ཡིན། ཨ་ནི་བིའུ་འདྲ་བོ་དེ་འདྲ་ཆགས་འདུག་སྟེ་ཕྱི་ལོགས་ཀྱི་དཔེ་མི་སྲིད་ཡག་པོ་འདུག་ཡ་ཡ། དེ་ལྟ་ད། དེ་ནི་ཡག་པོ་རེད་དེ་ལྟ། ཁང་པ། རུམ་རེད་ཤག་འདི་ནི་མ་པུ་ར་རུམ་རེད་ཤག་དེ། ད། དེ་པུ་ར་རུམ་རེད་ཤག་དེ། ཨ་ནི། ངེད་ཀྱི་དེ། རེན་ཇི་རོ་ཝར། ངའི་ག་རི། རེན་ཇི་རོ་ཝར་དེ་དོ་དེ། ये मेरा गाड़ी है, है ना? फोर्ड फीगो है। དེ་པུ་ར་རུམ་རེད་དེ་ཡིན་ནོ། དོ། ཡི་ཌི་ལགས་རུམ། དོ། ཡག་པོ་ད་བེག་ཞིག་སྟོན། ཡག་ཐུང་ད་ཡག་མེན་གེ་ཊི། མེན་གེ་ཊི་བྱས། མེན་རོཌ་མེན་གེ་ཊི་བྱས། འདི་ཟ་ཁང་མེན་ཟ་ཁང་འདི་དེར། འདི་ངེད་ཀྱི་ག་རི་མཉམ་པ་རེད་ལེ། ཡ་དེ་རུམ་འདི་ས་དཔེ་ཀིའུ་ཊི། རུམ་ཆེན་པོ། ཆབ་གསང་བཏང་ས་ད་འདི་ཚོ་དཔེ་ཆེན་པོ་འདུག་དེ་ཡག་པོ་འདུག་ནི། ད་རུམ་ཚོ་ད་ཡོད་ཀིའུ། ཁ་ལག་ཡོད་ཞིམ་པོ་ད་དང་པོ་ད་ཁ་ལག་དཔེ་ཞིམ་པོ། ཁ་ལག་དཔེ་ཡག་པོ་ད་དེ་འདྲ་བྷི་རེག་ཕ་སི་ག་འདྲ་འདུག་ཅིག་ལྟ་ར། ཁ་ལག་ཡོད་ཡག་པོ་འདུག་མང་པ་ད་པིས་འདྲ་བོ་དང་ར་སོ་སོ་བདེ་བ་འདྲ་བོ་དང་ཅིག་ར་མ་འཁྱམ་ག་དེ་འདྲ་སླེབས་པ་འདྲ་བྱས་ན། ཁོང་ཚོ་བདེ་བ། ཨ་ནི་མལ་གསོ་བདེ་བ་ལ། དེ་དགོང་དག་དེ་ཡོང་ཡ་རེད་ཤག་རུམ་ཡོད་ཡག་པོ། རུམ་ཡག་པོ་གཙང་མ་བྱེད་རོགས། སྐྱིད་པོ་འདུག་སྐྱིད་པོ་བྱེད། ད་རེས་གནམ་སྙོམས་པ་འགྲོ་དེ་ག་ད་གནམ་གཤིས། ཨ་མ་གནམ་གཤིས་དེ། སྤྲིན་ཁ་པའི་སྐྱོ་འགྲོ་དེ། ང་ཚོ་སླེབས་རོགས་གནམ་གཤིས་ཨེ་འདྲ་བྱས་ཤིག་དེ། ང་སྦེལ་ཀོབ་སླེབས་རོགས་གནམ་གཤིས་སྙོམས་པ་འགྲོ་བྱས་ཤིག་དེ། གྲོགས་པོ་ཚོ་ལ་མེད་ཙམ་དེ་བཀྲ་ཤིས་བདེ་ལེགས་ཞུ། ཡ་ཡ་དེ་མི་སྲིད་ཀྱི་འདུག་ངས་སྟོན་གི་འདུག་ཆུ། ཡ་ཅོ་ཅོ། ཅོ་ཅོ་སྐྱིད་པོ་འདུག་དཔེ་དེ་སོ། སྐྱིད་པོ་འདུག་ཡག་པོ་འདུག་གཙང་མ་བྱས། པིས་འདུག་པིས་འདུག་མ་འདྲ་ཞིག་འདུག་རུམ་འདི་ཚོ་ཆེན་པོ་འདུག་ནང་ལོགས། རུམ་འདི་ཚོ་ཡག་ཐག་ཆོད་བྱས། ཨ་ནི། ཨ་ནི། ཁོར་ཡུག་སྐྱིད་པོ་བྱས། ཨ་ནི་ཞོགས་ཀས་རྒྱ་གླིང་སྐད་གོ་གི་འདུག་རྒྱ་གླིང་དང་དུང་། ཨ་ནི་བྱིའུ་འདྲ་མི་འདྲ་སྐད་བྱས་ཡག་པོ་འདུག་ཡག་པོ་བྱས། ད་ང་ཚོ་བྷི་རེག་ཕ་སི་རེད་ར། རེད། ད་ང་ཚོ་བྷི་རེག་ཕ་སི་རེད། རེད། Room including swimming pool, swimming pool, breakfast, པུ་ར་ཆ་ལ་རེད་བ། ཚང་མ་ཡག་པོ་འདུག་གནས་དང་ཞེ་ཞིག་ལྟ་དེ། ངེད་ཀྱི་རེན་ཇི་རོ་ཝར་དེ་དེ་བ་ལ། ངའི་ག་རི། སྙོམས་པ་རེད་ཆེ། ཡ། ངེད་ཀྱི་སྤུན་གསུམ་འདི་ག་བ་འདུག་མ་འོངས་པ་གི་བོད་མི། བོད་མི་སོན་རྩ། ཨ་ཡེ་པ། ད་ང་ཚོ་རུམ་ད་པུ་ར་འདི་བཏང་ཚར་རེད། ང་ཚོ་དེ་ལ་འདི་ཕྱི་ཚར་ཏེ་ཉལ་ཚར་ཏེ། འདི་རུམ་སྙོམས་པ་འདྲ་བོ་དེ། རུམ་འོད་ཆེན་པོ་དེ། དེ་ནི་མེ་ཏོག་དེ་སངས་རྒྱས་ཞེས་པ། རུམ་འོད་ཆེན་པོ་དེ། रूम बहुत बड़ा है यार, देखो। འདི་རེད་དེ་རུམ་གང་ཆད། སུ་འགྲོ། སངས་རྒྱས་འགྲོ་སོང་། སུ་འགྲོ་སོང་། མེ་ཏོག་དེ་དོ། འདི་ཡོང་དུ་འདི་ཟེར་ཏེ། འདི་གང་ཤེས་ར་འདི། འདི་ཨེ་འདི་བྱས། དེ་འདི་ཡ། ཐུབ་བསྟན། ཁ་ཅིག་སྤྲོ་རེ་ཞིག་དེ་ཨན་ཅི་མ་ཐེ་རེད། དེ་ཨན་ཅི་མ། འདི་མ་རེད་བྱས། ཡ། ཡ་ཐེ་ད། འདི་ཐེ་ད་མེ་ཏོག་འདི་ཐེ་ད། དེ་ཡིན་འདི་སྟོན་བཱ་ཐ་རུམ་ནང་ལོགས་ཀྱི་ད་དེ་པར་ད་ཡར་ཆེ་མར་ཆེ་བྱས་ད་ནང་བཱ་ཊབ་ ཨ་རེད། ཡག་པོ་འདུག་དེ་ས་དེ་སྐྱིད་པོ། ཕྱི་ལོགས་ལ་དེ་ནས་བེག་སའིཌ་ལ་ཡང་དེ་འདུག་ག་ལ་བར། དེ་ས་འདུག་བེག་སའིཌ་ལ། དེ་ཕྱི་ལོགས། དང་པོ་སུ་མིང་བྱེད་རོགས། དེ། དེ་རུམ་རྒྱབ་ལོགས་དེ་རེད་ད། བ་རེ་འདི་ཆུང་ཆུང་ཞིག་འདུག་དེ། ཡག་པོ་འདུག་དཔེ་མི་སྲིད་ཡག་པོ། རུམ་ཆེན་པོ་བྱེད་རོགས། ཀམ་ཕོར་ཊེ་བལ་ཞུ་འདུག་དེ་འདྲའི་རེད་ཤག་དེ། རུམ་ཡག་པོ་འདུག་དེ་ཤེས་རབ་དེ་སྒོ་དེ་རྒྱག་ད། འདི་ང་ངེད་ཀྱི་ངའི་བུ་མོ་ཆེ་དེ། དེ་འདྲ་རེད་ད། ད། ཕྱི་ལོགས་བའི་ནི་དཔེ་སྐྱིད་པོ་ཞོགས་ཀས་ནང་ནི། འདི་མདུན་གྱི་བིའུ་ད། འདི་ཁོ་ད་དེ་ས་ཉམས་པ་འདྲ་བོ། རུམ་ལས་ཀ་བྱེད་མཁན། རུམ་ལས་ཀ་བྱེད་མཁན་གསར་པ་ལས་ཤག་བུ་མོ། བུ་མོ་ཡག་ཡིན་མཛེས་མ་ཞིག་ལས་ཤག་མི་ལྔ་ཤོང་གི་འདུག་དེ། ཆེ། ཡག་ཡིན་ཆེན་པོ་འདུག་དོ། རུམ། हो गया? अच्छा, ठीक है। अच्छा से साफ करो, हाँ? बहुत बढ़िया, बहुत बढ़िया। Super, super. རུམ་ལས་ཀ་བྱེད། ཡ་ཡ། ཨོ་ཁེ། ད་མཛུབ་ཡིན་བསྟན་ད། ཨོ་ཁེ། ཡ། དེ་ད་ང་ཚོ་བྷི་རེག་ཕ་སི་ཟ་རེད། ཞོགས་ཀའི་བྷི་རེག་ཕ་སི། དེ་ཕྱི་ལོགས་ཀྱི་བིའུ་འདི་འདྲ་དེ། ད། ཕྱི་ལོགས་ཀྱི་བིའུ། ང་ཚོ་བྷི་རེག་ཕ་སི་ཟ་རེད། འདི་རེད། དེ་སི་ཁྱིམ་ནང་དུ། དེ་ནི་མར་འགྲོ་ཞིག་དེ་བྷི་རེག་ཕ་སི་ཟ། དེ་ནི་ཡར་འགྲོ་ན་ཡར་ཀོན་ཊར་འདི་དེ་འདི་རྒྱབ་ལོགས་འདིར་སུ་མིང་པུལ། དེ་ནི་ཡར་ཕྱིན་བྷི་རེག་ཕ་སི། བྷི་རེག་ཕ་སི་ཟ་ག་འགྲོ་ད། བྷི་རེག་ཕ་སི། འདུག་ད། དེ་ནང་ལ་ཀོན་ཊར་ཡིན་སྟོན། ཕྱི་ལོགས་ཀྱི་ཉིན་གུང་ཁ་ལག་ཟ་ས་དང་བྷི་རེག་ཕ་སི་ཟ་ས་དང་དེ་ཚོ་ད་དེ། ད་དེ་མེན་གེ་ཊི་ཡག་ག་འདུག་ཨ། ནང་ལོགས་ཀོན་ཊར་སྐྱོང་ནས་ནང་ལོགས་ལ་དེ་ས་དེ། ད་མེན་ཀོན་ཊར། ནོ་ད། གང་དུ། ནོ་ད། Good morning, sir. Morning, morning, sir. ཀོན་ཊར་རེད་ད། ཕྱི་ལོགས་ཀྱི་བིའུ། མདོག་དེ་རེད། ད་ཤ་ཡ། ལབ་དེ་སྙིང་རྗེ་མོ་འདུག་སྐད་ལ་དང་པོ་ལབ་དེ་རུ། སྐད་གདངས་དེ་ཡང་སྙན་པོ་འགྲོ་གི། I love Bylakuppe. I love Bylakuppe. I love Bylakuppe. དགོང་དག་གློག་འབར་གི་ད་དེ་ལ་གློག་ཡག་པོ། ཨ་ནི་འདི་ཕ་གིར་ལྟ། ཟ་ཁང་གི་ཁའུན་ཊར། འདི་རྒྱབ་ལོགས་པུ་ར་རུམ་རེད་ད། རྒྱབ་ལོགས་པུ་ར་རུམ་རེད། མེན་གེ་ཊི། མེན་གེ་ཊི་ཨ་ནི་རེད། ནི་སུ་མིང་པུལ་ཞིག་སྟོན་འོང་དང་དགོང་དག་གློག་འདི་ཌིམ་སྤར་གི་འདུག་ཁོ་ཚོས་གཙང་མ་ཞེ་དྲག་མཐོང་མི་འདུག་ཡ། འོ་ནི་གང་ལྟར་ཡིན། མེན་གེ་ཊི་ཆེ། ཨོ་དེ། དེ་ས་ཆེ། ད། དེ་པར་དགོང་དག་ཁ་ལག་ཟ་ས་དེ་ཤི། ཆུ་དེ། ཨ་མ་གི་ད་རེས་ཉི་མ་སྙོམས་པ་རེད་ཤི་ཡ། དེ། དོ། དེ་དགོང་དག་ཆུ་གེ་གེ་དེ་ཁ་ལག་ང་ཌི་ནར་ཟ་ཡི། ཕ་ཆེ་ཤོས་དེ་སྤུ་གུ་ཆུ་གེ་ཟེར་ཤི། ཨེག་མེན་འདི་ཀོན་ཊར་རེད་ཤི། ད་དེ། མི་ཆེ་རེད་ཆུ་དེ་གི་ད། དེ། འདི་འདྲ་རེད་ཤི་ད། ཡག་པོ་འདུག་ད། ཝི་ཀེན་ཌི་འགྲོ། རྒྱལ་ས་ལ་མ་བསྡད་སྦེལ་ཀོབ་དེ་བ་ལ་བསྡད་ན་བསྡད་ས་དཔེ་མི་སྲིད་ཡག་པོ་འདུག་པིས་བྱེད་རོགས། སྐད་དེ་འདྲ་མེད་པ་བྱེད། པོ་པུ་ལེ་ཤན་མེད་པ་བྱེད། ཡ་ཡི་ཀིའུ་ཊི། ཉིན་གུང་མལ་ས་དེ་བ་ལ་འཁྱམ། དགོང་དག་དེ་སྦེལ་ཀོབ་ལ་ཚུར་ཡོང་ན་བསྡད་ས་དཔེ་ཡག་པོ་འདུག་ཊི་བེཊ་རི་སོར་ཊི་ལ། ཀིའུ་ཊི་ཞུ་འདུག་པིས་ཞུ་འདུག་འོ་ནས་སོང་། འཁྱམ་ག་ཡོང་ན་འདི་བ་ཡོང་འདུག་ཁ་ལག་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་དེ་ལ་བྲོ་བ་ཆེན་པོ་འདུག་ཡ་ཡ། དེ་རེད་ཤག་ཨོ་ཁེ། Let's go. བྷི་རེག་ཕ་སི་ཁ་ནས་རྒྱག་རོགས་ཨ་ནི། चलो भाई, བྷི་རེག་ཕ་སི་ཁ་ནས་རྒྱག་གི། ये लो भाई। ནང་ལོགས་ལ་བསྡད་ས་འདུག་ཕྱི་ལོགས་ལ་བསྡད་ས་འདུག་བྷི་རེག་ཕ་སི་ཟ་ས་འདུག་བྷི་རེག་ཕ་སི་ཟ་དེ་ཤི་དེ། མྱོང་བ་འགྲོ། ཨོ་ཁེ། ཨོ་ད་ང་ཚོ་དེ་ཞོགས་ཀའི་བྷི་རེག་ཕ་སི། དེ་ཆར་དུ་ད། ཏིང་ཏིང་ཆུ་ད། བྷི་རེག་ཕ་སི། འདི་མ་རེད། ཕུ་རུ་ཊི་ར། ཕུ་རུ་ཊི་ས་ལ་ཌི་ར། एक बार दिखाना यार, खोल के दिखाना यार, फोटो डालूंगा। འདིར་པུ་རི་ར། འདི་པུ་རི་རེད། ཆོ་ལེ། ཨོ་ཆོ་ལེ་རེད་ཤི་དེ། འདི་ག་རེ། སེ་བན་བྱས། ཊ་མ་ཊར་བྱས། སྒོ་ང་སྒོ་ང་དེ་དོ། སྒོ་ང་དེ་དོ། སྒོ་ང་། ཨོ་དེ། བྷི་རེག་ཕ་སི། ཡ་ད་ཟ་ད་བྷི་རེག་ཕ་སི་ཟ། ཁྱོད་ཕ་ནི་པི་ལེ་ཊི་ལེན་བྷི་རེག་ཕ་སི་ཟ་ཇ་བླུགས་བྱས། དོ་དེ། བསྡད་ས་དེ། བསྡད་ས་ཕྱི་ལོགས་ལ་བསྡད་ན་འགྲིག་གི་འདུག་ནང་ལོགས་བསྡད་ན་འགྲིག་ནང་ལོགས་ལ་བསྡད་ས་འདུག་ཕྱི་ལོགས་ལ་བསྡད་ས་འདུག་དེ། ད། ཁྱིམ་བདག་གོ་ད། ཨོ་དེ་བྷི་རེག་ཕ་སི་ཟ་དེ་ཤི། ཡ། སྙིང་རྗེ་ལུ། ཡ་རྒྱ་ཆེ། ཉི་མ་རྒྱ་ཆེ། ལེ་མོན་སོ་ཌ་འདུག་འདི་རེད། ཝར་ཇིན་རེད་འདུག་མེ། མེ། གཅིག་བཏུང་། ཐང་ཆད་རོ། གཅིག་བཏུང་། རེད། བེར་གཅིག་བཏུང་ཤོག་ Budweiser खा रे। अरे, एक बार खा ले, एक बार, एक बार। एकदम चिल थियो, हाँ। ठन्डा, ठन्डा। स्ट्रङ थियो। स्ट्रङ थियो, प्रेमर त हुँदैन। अनि त्यो अरू के अरे, वाइनमा के छ? Red wine छ। अनि त्यो ककटेल छैन है, ककटेल? ककटेल पनि छ। के के छ ककटेल? मेन्यु दिन्छु। ए, ल। གཅིག་ཏུ་ཀོག་ཊེལ། མ་དོ་མ་དོ་མ་དོ། འོ་ན་ཡང་ཀོག་ཊེལ་ཆ་ག་ཅིག་ཕེབས་སོང་། མ་འདྲེ་ཨ་ཅག་ང་མང་པོ་བཏུང་ས། ང་མང་པོ་བཏུང་ས། ཆུང་ང་ཡག་ཤོས་རེད། ངས་ཁ་ལག་གྱོད་ མ་འཇོག་མ་འཇོག་རེད། རྒྱན་མེད་ཅིག་འཇོག་ཅི་ཅི་ད་ཅི་བསྟན་ད་ཡ། ཨ་ཅི་ནས། ཡ། ད་ད་རིང་བེ་ལ་ཀོ་བི་ལ་དགོང་དག་ནའིཊ། སུ་མིང་ནའིཊ། ཤེས་ར་མི་འདུག་ཡ་བ་རེ་ཅིག་གོ་རྒྱ་དེ། ད་རིང་ང་ཚོ་དེ་བེ་ལ་ཀོ་བི། I love བེ་ལ་ཀོ་བི། ཆུ་མེད་པས་མ་ཆུམ་ད་ད་ཁ་ལ་ས། ཞྭ་མོ། ཆུ་མེད་མ་རེད་ད་ད། ཆུ་མེད་ས། མ་འདུག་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 དེ་ཕོ་བོ་རེད། ཨོ་རེད། ཁྱེད་ཇུས་བཏུང་ཇུས། ད་སྤུ་གུ་གཉིས་ཆུ་བརྒལ་ཏེ་བཞག་སྤུ་གུ་གཉིས་མ་རེད་སྤུ་གུ་གསུམ། སྤུ་གུ་བཞི། སྤུ་གུ་བཞི་བ་ཆུ་མ་ད་ག་ལ་སམ་ཆུ་མེད་ཡིན་ས། འོ་རེད་བཏུང་། ཨའུ་ཡན་ས་ཨའུ། ཨའུ་ཁ་ལག་ཟ་ནི་གེ་ད་ལ་གེ་མ། ཆུ་ཆུ་ཕོན་དུ་ཚུད་ནས། ཨ་ཆ་ཆུ་སུ་ཁྱེར། མ་རེད་མ་ཚ་ས། ཚང་མ་ལས་གང་དོ། ད་ལ་ཁ་ལོ་ད་བེ་ལོ་བི་ལེ། ཆུ་ཆུ་ཨ་ཅག་ཆུ་ཆུ་དང་ཨ་ཅག་མཉམ་དུ་ནི་ང་ཚོ་དེ་བེ་ལོ་བི་སྤུ་གུ་དང་ནང་མི་ཚང་མ་མཉམ་དུ་སླེབས་ཡོད་རོ། འདི་ན་ང་ཚོ་ཁ་ལག་ང་ཨ་ནི་གོ་ར་ཞིག་གི་སྤུ་གུ་གསུམ་དེ་ནི་ཆུ་བརྒལ་ཏེ་བཞག་ཨ་ནི་ད་ལྟ་ཆུ་ཆུ་ཆོ་མེད་ཡིན་ད་སི་ར་ཆུ་ཆུ་ཆོམ་འདུག་བ་ལ་ངས་བི་ར་རྒྱག་གོ་ན་ཞུ་ཡ་ཡིན། ཡ་ཡ་ད་ང་ཚོ་ནི། ཨ་ནི། ཨོ་ཀེ་ད་ཆུ་ཆུ་ད་གོ་ཆུ་ཆུ་ཅེས་མ་རེད་མ་རེད་ཅེས་ཞིག་ར་ཡ། དྲན་པ་བརྗེད་ཤག་རྒྱུན་རིང་པོ་ཅན་གཏོང་གོ་ར་དྲན་པ་བརྗེད་ཤག་ལ་ས། ཡ། ཆུ་ཆུ་ཆུ་ཆུ། བོད་རྒྱལ་ལོ། བོད་རྒྱལ་ལོ། Cheers. ཆུ་ཆུ། ལོ་ལྔ་རྗེས་ལ་ཚར་དང་པོ་བཏུང་མེད། ད་ངའི་བུ་དང་བུ་མོ་ཆུ་བརྒལ་ནས་སུ་མིང་པུལ་ལ་ཆུ་བརྒལ་ནས་ཁྱོད་རེ་ཤི་སྟེ། གོ་བསྟན་ཤེས་རབ་གདོང་པ་བསྟན་ད་མི་འདུག་མི་འདུག་ཉམས་པ་རེད་ཐུབ་བསྟན་བ། ཡ་ཉམས་པ་རེད་སུ་མིང་པུལ་དང་། གོ། ཨེ་ཀིམ་ལོག་དེ་འོང་ད་ད། སུ་མིང་པུལ། གོ། མི་འདྲ་ས་ཁ་ལ་ས། སྤུ་གུ་རྒྱལ་ས་ཕ་བ་ཆུང་ང་ཞིག་ཏོ། འདི་མི་ཆེ་རྒྱལ་ས་རེད། འདི། ད་རིང་ང་ཚོ་དགོང་དག་ཌི་ནར་དེ་བཏང་ཡིན་པ་སྨྱོན་པ་འགྲོ། མི་ཁ་ལག་ཟ་མཁན་ག་འདྲ་མང་པོ་འདུག་ཨ། ཡོང་བ་ད། ཧའི་ཀོན་ཊར་རེད་ཟེར། མཉམ་པོར་སན་ཤོ་ཆུ་བརྒལ་ཡིན་ད་ང་ད། སན་ཤོ་ཚོད་དྲུག་པ་ལ་ཆུ་བརྒལ་ཡིན། ད་ལྟ་སྤུ་གུ་ཆུ་བརྒལ་འདུག་ད་ང་ཚོ་ཁ་ལག་ལྔ་ཡིན་དགོང་དག་ཌི་ནར། ཡ་ད་གཟུགས་པོ་ཚ་པོ་སྤྲོད་ཡིན་ད། རང་གི་ག་རེ་ད་ང་ཆུ་ཚོད་8པ་ནས་ཐོན་ག་ཚོད་ཐོན། 8པ་རེད། 8པ་རེད། 8པ་ནས་བཞི་ཆ་ནས་ཐོན་པ་བེ་ལོང་དེ་ད་དེ་རིང་དེ་དགོང་དག་ནའིཊ། གཟུགས་པོ་ཚ་པོ་སྤྲོད་ཡིན་ད། དེ་ཚོད་པོ་རེག་བྱས། ཤི་ཡ་ཀ་ད་ནི་ཆུ་ཡང་ཡོང་བ། སྨྱོན་པ་རེད་ལ་ཡི་ད། ད་འདི་ན་འཛུལ། ཆུ་ཚ་བོ་ཆེ་ག་གྲང་མོ་ཆེ་ག་ལ་སྨྱོན་པ་རུ་འཛུལ། ཡོ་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 ཡོ། ཨ་ཙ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 ། ཨོ་ཨོ་ཨོ། གྲང་མོ་སྨྱོན་པ་རེད། ཨ་ཆུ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 ། ཨ་ཆུ་ཏིས་ཏེ་སྙན་མོ་ཧོ་ཏི་ན་ཏི་ཏེ། སྙན་མོ་དེ་ཨིན་ན་དེ་རོ། སྙན་མོ་དེ་དོ། ང་རོ། ང་ཏེ་ང་ཡོད་ཏི་ཉོ་ར་ཨེ། ཡ། ང་རོ། ཁ་ནི་ང་། ཨ་ཧ། ཨོ། སྨྱོན་པ་རེད་ཟེར། སྨྱོན་པ་རེད་ན་ཆུ་ཚ་པོ་དང་གྲང་མོ་ཤ་ལ། ད་ནི་བེར་དུ་ཁྱེར་ཤིག་ད། བེར་ཆེན་པོ་དུ་ཁྱེར་ཤིག་ད། བེར་བ་བཏུང་དེ་ཨ། ཡ། ཡ། སྨྱོན་པ་རེད་ཨ། ཨ་འདི་ད་ལ་ཡུལ་དང་ལ་དུ་རེད་ཨ། དེ་སྨྱོན་པ་རེད་ཨ། མགོ་བཏུས་ཤ་མོ་ཁྲི། ང་ལ་ལོ། དེ་ཉ་ག་རེ། ངས་བེར་དེ་མོ་ཞིག་ཏོ་འོ་དེ་ག་རེ་ང་དེ་ཉ་ཡིན། འོ་འདི་ཉ་བེར་དེ་བཏུང་། ཡ་ཡ། Thank you, thank you, thank you, thank you. Okay. ལགས་སོ། ད་པུ་ར་དེ་རེད། པུ་ར་དེ་ད་ཁྲོམ་དེ། ད་ནི་སི་སི་སི། ཅི་སོ།